ཡ། ལྷན་རྒྱས་ཚོ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་མ་མཇལ་ཡུན་རིང་། བྲེལ་བ། བྲེལ་བའི་ནང་གི་བྲེལ་བ་ལབ་ཡ་དེ་ཆགས་སོང་ད། ཨ་ནི་སྤྱི་བཏང་གི་ད་ང་དེ་ད་ལྟ་མོ་ཊ་ནང་ལ་འགྲོ་དང་འགྲོ་བཞིན་པ་བྱས། ལས་ཀ་བྱེད་དང་བྱེད་བཞིན་པ་ཡིན། ཨ་ནི་དེ་ཡིན་དུས་ཙམ་པ་ལ་དུས་ཚོད་ལྷོད་ལྷོད་ཅིག་བཟོས་ནས་སྐད་ཆ་ཅིག་བཤད་དགོས་བསམ་བསམ་འདྲ་བོ་ཅིག་སླེབས་སོང་ར། ཁྱེད་རང་ཚོ་ལ་ཡང་མཉམ་དུ་བཀྲ་ཤིས་བདེ་ལེགས་དང་ཧའེ་ལབ་ནས་ཞུ་འདོད་བྱུང་སོང་། ཨའོ་ཚེ་ལྷ་མོ་ལགས་བཀྲ་ཤིས་བདེ་ལེགས། ད་ད་རིང་ཆབ་སྲིད་སྐོར་མིན། ད་ད་རིང་ཡང་སྤྱི་ཚོགས་ལ་ཕན་པའི་གི་ལས་ཀ་ཅིག་དང་མཉམ་དུ་ལ་ང་རང་ཡི་དེ་ལ་ཅིག་མང་པོ་ཅིག་ད་བཤད་དགོས་བསམ་གི་འདུག་ཡིན་ནའི་དུས་ཚོད་ཁྱོན་ནས་རག་གི་མི་འདུག་དགོངས་དག་ཞུ་ཡ་ཡིན། ད་ཚང་མ་ལ་རོ་ཡ། སྤྱི་བཏང་གི་ཆབ་སྲིད་ཀྱི་སྟེང་ལ་ང་ཚོ་སྐད་ཆ་བཤད་དུས་ཙམ་པ་ལ་ཏོག་ཙམ་ཅིག་ཆབ་སྲིད་ཀྱི་སྟེང་ལ་སྐད་ཆ་བཤད་དུས་ཙམ་པ་ང་ཚོ་ཏོག་ཙམ་ཅིག་མར་ལྷོད་ལྷོད་འདྲ་བོ་བྱས་ནས་སྐད་ཆ་བཤད་ན་མ་གཏོགས། ཚ་བེ་ཚུ་བེ་སྒང་ལ་སྐད་ཆ་བཤད་པ་ར་ཅིག་ཡིན་ན་སྐད་ཆ་དེ་ཏག་ཏག་མ་བསྡད། ཡང་སྐད་ཆ་དེ་ཅིག་མི་ཚང་མ་ཅིག་ནོར་འཁྲུལ་འདི་ལ་དོ་སྣང་ཤུགས་ཆེ་འགྲོ་བ་ར་ཅིག་ཡིན་ན་སྐད་ཆ་དེ་གི་ནུས་པ་མེད་པ་ཆགས་འགྲོ་གི་འདུག་འདི་ཡིན་དུས་ཙམ་པ་ལ་ཆབ་སྲིད་ཁ་ཅིག་སྐད་ཆ་དེ་ཚོ་མོ་ཊ་ནང་ལ་བཤད་མེད་པ་བྱས། ད་རིང་ངས་དམིགས་བསལ་ག་རེ་བཤད་དགོས་བསམ་སོང་ལབ་ན། སྤྱི་བཏང་གི་ད་ང་བོད་པ་ཡང་གསུམ་བཞི་ཅིག་ལ་ཨ་ནི་ཡང་མཉམ་དུ་རོ་ལས་ཀ་བྱེད་ཡས་ཀྱི་འདོད་པ་ཡོད་པ་ར་ཅིག་ཡིན་ན། ཨ་ནི་ཡང་ང་མི་གསུམ་བཞི་ཅིག་རོགས་པ་དགོས་འདུག་རོ། རོགས་པ་དགོས་ཡོད་དུས་ཙམ་པ་ལ་འདི་ངས་ཡང་འདི་ནས་མར་དྲ་རྒྱ་སྒང་ནས་ཁྱབ་བསྒྲགས་ཅིག་བྱས་བཞག་ན་བསམ་སོང་། ཨ་ནི་ཆ་རྐྱེན་ག་རེ་ཚང་དགོས་རེད་ལབ་ན། ཡང་ཆ་རྐྱེན་ཚང་དགོས་ཡས་ཅིག་ཡོད་རོ། ཆ་རྐྱེན་ཚང་དགོས་ཡས་ལ་སོ་སོ་མོ་ཊ་དགོས་རེད། ཨ་ནི་འདི་ནང་བཞིན་དམིགས་བསལ་གྱི་ད་ཨུ་བར་བཏང་མཁན་འདྲ་བོ་ཡིན་ན་ནི་ཏོག་ཙམ་ཡག་པོ་ཡོད་ས་རེད། གང་ཡིན་ཟེར་ན་ཁོང་ཚོ་ག་དུས་ཡིན་ན་ལམ་ཁ་སྒང་ལ་ཡོད་རེད་བ། ཨ་ནི་ངེད་ཀྱི་ལས་ཀ་འདི་དང་འབྲེལ་བ་ཡག་པོ་ཆགས་ཀྱི་འདུག་རོ། འདི་ཡིན་དུས་ཙམ་པ་ལ་མོ་ཊ་ཡོད་མཁན་ཡང་གལ་སྲིད་ཨུ་བར་བཏང་མེད་པ་ར་ཅིག་བྱེད་འདོད་ཡོད་པ་ར་ཅིག་ཡིན་ན། ད་ངེད་ཀྱི་ས་ཆ་ཡིན་ཡ་ད་མི་ལྔ་དགོས་འདུག་ད་མི་ལྔ་རོ། ཨ་ནི་ཁྱེད་རང་ཚོ་ཡང་ཅིག་དེ་འདྲའི་ཉམས་མྱོང་ཡོད་པ་ར་ཅིག་ཡིན་ན། མོ་ཊའི་སྐོར་ཏོག་ཙམ་ཧ་གོ་གི་ཡོད་པ་ར་ཅིག་ཡིན་ན་འགྲིག་གི་འདུག་གལ་སྲིད་ཧ་མ་གོ་བ་ར་ཅིག་ཡིན་ན་ཡང་འདི་ཡང་འགྲིག་གི་འདུག་ངས་ག་ལབ་དགོས་རེད། ཊ੍ރེ་ནིང་ལབ་ཡོད་རེད་བ། ཊ੍ރེ་ནིང་དང་མ་སོང་ན་ཊ੍ރེ་ནིང་བྱེད་ཡ་ཡོད་རེད། ཨ་ནི་གལ་སྲིད་ཡང་ཁྱེད་རང་ཚོ་དེ་ཊོ་རོན་ཊོ་ལ་ལས་ཀ་བྱེད་ཡ་གི་འདོད་པ་ཡོད་པ། ང་ག་ཅིག་ལབ་ན་ཏོག་ཙམ་ཅིག་ཡང་མི་ཉུང་དྲགས་རྒྱུ་འདྲ་བོ་ཆགས་ཀྱི་འདུག་རོ་ཡ་ལས་ཀ་ལ། དེ་ཡིན་དུས་ཙམ་པ་ལ་ད་ལྟ་སྤྱི་བཏང་གི་མི་གཉིས་ང་དང་བྱས་མི་གསུམ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ད་ད་དུང་མི་ལྔ་ཅིག་དགོས་འདུག་ཨ་ནི་ཚོང་ཡང་ཏོག་ཙམ་ཡག་རུ་འགྲོ་གི་འདུག་རོ། ཨ་ནི་དེ་ཡིན་དུས་ཙམ་པ་ལ་ང་ལ་ད་མི་གསུམ་ནས་མི་ལྔ་བར་ལ་དགོས་འདུག་རོ། དེ་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་གལ་སྲིད་ལས་ཀ་བྱེད་འདོད་ཡོད་པ་ར་ཅིག་ཡིན་ན། ང་ཚོའི་གི་འདི་གླ་ཆ་ག་ཚོད་སྤྲད་ཀྱི་རེད་དང་ག་འདྲ་རེད་ལབ་ཡ་དང་དེ་ཚོ་ཚང་མ་བརྒྱ་ཆ་སྒང་ལ་སྤྲད་ཡ་བྱས། གླ་ཆ་ཚང་མ་ཨ་ནི་སོ་སོ་ག་ཚོད་རྒྱུག་ཐུབ་པ་ར་ཅིག་ཡིན་ན་འདི་ནང་བཞིན་གྱི་བཟོ་ཐུབ་ཡ་བྱས། ཨ་ནི་འདི་ནང་བཞིན་ཆ་རྐྱེན་ག་རེ་ཚང་དགོས་འདུག་ལབ་ན། མོ་ཊ་དགོས་འདུག G ལའི་སེན་སི། G2ཡིན་ན་ཕལ་ཆེར་འགྲིག་གི་མི་འདུག་ད་ཡང་རྗེས་ནས་ཁྱེད་རང་ཚོ་ང་ལ་འབྲེལ་བ་བྱེད་དང་ངས་འགྲེལ་བཤད་རྒྱག་དགོས་རེད་བ། མོ་ཊ་བྱས། ཨ་ནི་ལས་ཀ་ག་རེ། མོ་ཊ་ལ་ང་ཚོ་མོ་ཊ་འཕྲོ་བརླག་འགྲོ་དུས་ཙམ་པ་ལ་ཅིག་འཁོར་ལོ་བརྗེ་པོ་རྒྱག་ཡ་ལ་སོགས་པ་དང་། ཡང་འདི་ནང་བཞིན་གྱི་ཅིག་མོ་ཊ་དེ་མིན་ནང་ལོགས་ལྷག་པ་ར་ཅིག་ཡིན་ན་དེ་འདྲའི་བྱས། འདི་ནང་བཞིན་གྱི་ཅིག་གི་ཡང་ད་དགུན་ཁ་སླེབས་འགྲོ་ཡོད་རེད་བ། མོ་ཊ་ཁ་མ་གྲག་ཡ་དང་དེ་འདྲའི་གི་རིགས། ད་མོ་ཊ་བཟོ་ཡ་གི་ཨ་ནི་ལས་ཀ་དུམ་བདེ་བོ་རེད་རེད་བ། ཨ་ནི་འགྲོ་བའི་ཞོར་ལ་ཞོར་གཏོགས་ཀྱི་ཐོག་ནས་ཡང་ལས་ཀ་བྱེད་ཡ་གི་འདོད་པ་ཡོད་པ་ར་ཅིག་ཡིན་ན། Why not, right? ཨ་ནི་ཁྱེད་རང་ཚོ་ས་ཆ་ག་བ་ལ་བསྡད་ཀྱི་ཡོད་ན། ཊོ་རོན་ཊོ་ནང་ལོགས་ལ་ཡོད་པ་ར་ཅིག་ཡིན་ན་འགྲིག་གི་འདུག་རོ་ཡ། ཊོ་རོན་ཊོ་ནང་ལོགས་ལ་ཡོད་པ་ར་ཅིག་ཡིན་ན། ཨ་ནི་དེ་ནས་ངས་ལས་ཀ་བསླབ་ཡ་ད་དེ་ཚོ་ནི་བྱེད་ཆོག་ར། ད་དེ་འདྲའི་འདྲ་བོ་ཅིག་ལབ་ཡ་གི་འདོད་པ་བྱུང་སོང་། ཨ་ནི་འདི་དགུན་ཁ་འདི་ཏོག་ཙམ་ཅིག་ཡང་ད་ལྟ་ནས་གྲ་སྒྲིག་བྱེད་དགོས་རེད། ད་དགུན་ཁ་ལ་གཙོ་བོ་ཆེ་ཤོས་ང་ཚོ་དགུན་ཁ་སླེབས་འགྲོ་ཡོད་རོ། འདི་ཡིན་དུས་ཙམ་པ་ལ་ཁེ་ན་ཌ་དགུན་ཁ་འདི་ཞེད་སྣང་ཚ་བོ་ཡོད་དུས་ཙམ་པ་ལ་ཡང་འདི་ལ་བབས་པའི་འགྲོ་དགོས་རོ། འདི་ཡིན་དུས་ཙམ་པ་ཁྱེད་རང་ཚོ་ཡང་འདོད་པ་ཡོད་པ་ར་ཅིག་ཡིན་ན། ང་ལ་ལས་ཀ་ཐོན་སོང་། ཨ་ནི་ཁྱེད་རང་ཚོ་ཡང་གལ་སྲིད་མེད་པ་ར་ཅིག་ཡིན་ན་ཕྱི་ལོགས་མི། ད་ཕྱི་ལོགས་མི་ད་ཕལ་ཆེར་བརྒྱ་ཆ་ད་མ་སོང་ན་ཕྱི་ལོགས་ལས་ཀ་བྱེད་མཁན་རག་མ་རག་ལབ་ཡ་འདི་ད་བརྒྱ་ཆ་ད་མ་སོང་ན་བརྒྱ་ཆ་100ནས་100ཕྱི་ལོགས་མི་རག་གི་རེད་རོ། ཡིན་ནའི་ད་ཡང་ཅིག་བོད་པ་ནང་ལོགས་ལ་དེ་འདྲའི་ཤེས་པ་ར་ཅིག་ཡིན་ན་མ་འོངས་པ་ལ་ཡང་འདི་ཏོག་ཙམ་སྦྱངས་ནས་ཡང་སོ་སོ་ག་ལབ་དགོས་རེད། ཚོང་འདྲ་བོ་ཅིག་རྒྱག་ཡ་དང་དེ་འདྲའི་གི་ཡང་འཆར་གཞི་འདྲ་བོ་དང་དེ་འདྲའི་ཡོད་པ་ར་ཅིག་ཡིན་ན་འདི་སྦྱང་ཡ་གི་གོ་སྐབས་ཡག་པོ་ཡོད་རེད། ཨ་ནི་འདི་ནང་བཞིན་པེ་ཤ་ཡི་བཟོ་གི་རེད། ཨ་ནི་འདི་ནང་བཞིན་ངས་ཡིན་ན་ཡང་བརྒྱ་ཆ་100ནས་100བསླབ་ཡ་དང་ རེད་བ། འདི་གི་ངེད་ཀྱི་ད་ལྟ་towing industry ལབ་ཡོད་རེད་བ། tow truck གི་ཨིན་ཌ་སི་ཊི་རི་ནང་ལོགས་ལ་ཨ་ནི་ང་ཚོ་བོད་པ་དཔེ་ག་ལབ་དགོས་རེད། བོད་པ་ད་ཀམ་པ་ནི་བདག་པོ་རྒྱག་མཁན་tow truck company ལབ་དགོས་རེད། འོ་འདི་འདྲ་རྒྱག་མཁན་ནི་ཡོད་མ་རེད་བ། ད་ལྟ་བར་དུ་འདི་མེད་དུས་ཙམ་པ་ལ་tow truck company ཡོད་མ་རེད། ད་ང་རང་གཅིག་པོ་འདྲ་བོ་ཅིག་ཆགས་བསྡད་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་བོད་པ་ཚོ་ཚོང་གསར་བ་ཅིག་འདུག་ལབ་ཡ་ཅིག་ཨའི་ཌི་ཡ་སླེབས་ཡ་འདྲ་བོ་ཅིག་དང་ཡང་གལ་སྲིད་དེ་འདྲའི་ནང་ལོགས་ལ་འཛུལ་ནས་ཡང་ཅིག་འཇོན་ས་རེད་བསམ་ན་ཡང་བྱེད་ཡ་གི་ཁོ་འདི་ཅིག་རག་གི་རེད་བ། ཨའི་ཌི་ཡ་ཅིག་རག་གི་རེད་བ། དེ་ཡིན་དུས་ཨ་ནི་ཡང་ཡིན་གཅིག་མིན་གཅིག་བསྟན་འཛིན་ཞིག་ཀམ་པ་ནི་ལས་ཀ་བྱེད་དགོས་མ་རེད། དེ་འདྲ་ཤེས་ཡོང་ར་ཅིག་ཡིན་ན་ཡང་ལས་ཀ་འཚོལ་ས་གཞན་པ་ཀམ་པ་ནི་ང་འདྲ་བོ་ད་ཕལ་ཆེར་ཊོ་རོན་ཊོ་ནང་ལོགས་ལ་ཀམ་པ་ནི་5000ཙམ་ཡོད་རེད་ད། རེད་བ། 5000ལབ་དུས་ཙམ་པ་ལ་གཅིག་མེད་ན་གཅིག་གིས་ད་ཕལ་ཆེར་ཨ་ནི་ཁྱོད་རང་ཡང་འཛུལ་ས་གསར་བ་ཅིག་རག་གི་རེད་བ། ཨ་ནི་སོ་སོ་ཚོང་རྒྱག་མཁན་ཡིན་ན་དངོས་གནས་ཁོ་རང་ཨའི་ཌི་ཡ་ཡག་པོ་ཡོད་རེད། ཨ་ནི་པེ་ཤ་ཡག་ཐག་ཆོད་རེད། སོ་སོ་ག་ཚོད་རྒྱུག་པ་ར་ཅིག་ཡིན་ན་དེ་ག་རྒྱུག་པ་ལ་དཔག་པའི་རག་གི་རེད་བ། དེ་ཡིན་དུས་ཙམ་པ་ལ་འོ་དེ་འདྲ་རེད། ཨ་ནི་འདི་ངས་ལབ་འདོད་བྱུང་སོང་ར། ངས་ད་ལྟ་སྤྱི་བཏང་གི་ངས་འགྲེལ་བཤད་ཡག་པོ་བྱས་ནས་ཅིག་རྒྱག་དགོས་བསམ་སོང་། ཨ་ནི་ད་འདི་བཞག་ད་གཞན་པ་ཅིག་བཤད་ད། དེ་འདྲ་རྡོག་རྡོག་ང་རང་ཚོ་ནང་ལོགས་ལ་ཕར་ཚུར་རྒྱབ་སྐྱོར་བྱེད་ཡ་ལ་དང་པོ་སོ་སོ་ནས་འགོ་བཙུགས་དགོས་ར། Yes, I'm going to come now. Okay, but put my name down, sir. ཨ་ལེ། ཅོ་ཅོ། ཅོ་ཅོ་ཐག་རིང་པོ་བཞུགས་རོགས། འོ་འདི་ཡིན་དུས་ཙམ་པ་ལ་དགུན་ཁ་ཁ་ཅིག་གི་གྲ་སྒྲིག་བྱེད་ཀྱི་ཡོད་རོགས། ཨ་ནི། ལགས་སོ་དེ་འདྲ་རེད། ཨ་ནི་ད་ཅིག་གཞན་པ་གང་མི་འདུག་ཨ་ནི། ད་ཅིག་བཤད་ད། ད་ཁྱོད་རང་ཚོ་མི་མང་པོ་ཅིག་གིས་ལྟ་བསྡད་ཤག་རོགས། སྤྱི་བཏང་གི་ཆབ་སྲིད་ཁ་ཅིག་གི་སྐད་ཆ་བཤད་པ་ར་ཅིག་ཡིན་ན་ཨ་ནི། ཆབ་སྲིད་ཀྱི་སྐད་ཆ་བཤད་པ་ར་ཅིག་ཡིན་ན་ཆབ་སྲིད་ཀྱི་ལ་ད་ཞུ་ཧང་སང་འགྲོ་དང་། ད་ངས་ཀྱི་འོ་འདི་སྐད་ཆ་དེ་ལྷོད་ལྷོད་བྱས་ནས་བཤད་རེད། ད་ཅི་ངས་ལབ་སོང་ཚ་པེ་ཚུ་པེ་བྱས་ནས་བཤད་ཀྱི་མེད། ཡིན་ནའི་ངས་ཧའི་ལའིཊ་ནེག་སི་ག་རེ་བཤད་ཡིན་མིན་ཅིག་ཡོད་རོགས། འདི་ངས་ཁྱེད་རང་ཚོ་ལ་ད་ལྟ་ནས་སྔོན་བརྡ་འདྲ་བོ་ཅིག་བཏང་བཞག་ཡ་ཡིན་རོགས། དང་པོ་དེ་ལ་བདུན་ཕྲག་རྗེས་མ་ད་ད་རིང་གཟའ་ཉི་མ་རེད། ང་ཚོ་དེ་ནས་རོགས་ད་བདུན་ཕྲག་གསར་བ་འགོ་བཙུགས་དགོས་རེད། བདུན་ཕྲག་གསར་བ་འགོ་བཙུགས་དུས་ཙམ་པ་ལ་བདུན་ཕྲག་རྗེས་མ་ནང་ལོགས་ལ་ཐད་གཏོང་སླེབས་པ་ར་ཅིག་ཡིན་ན། ཐད་གཏོང་སླེབས་ཡས་ཀྱི་འཆར་གཞི་ཡོད། ཨ་ནི་འདི་ནང་བཞིན་གྱི་ཡུ་ཊུབ་སྒང་ལ་ཡང་བླུག་ཡས་ཡིན། ཁྱེད་རང་ཚོ་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་ཡང་བསྐྱར་བྱེད་རོགས་གྱིས། ད་ང་ལ་སབ་སི་ཀ་རའིབ་མི་ལོངས་ཚར། ད་མི་1000མ་གཏོགས་དགོས་མ་རེད་བ། མི་1000བྱས་ཨ་ནི་འདི་སྒང་ལ་ག་ཚོད་ཡོད་ན་ཡག་ག་རེད་བ། ཨ་ནི་མེད་ན་མེད་རེད། གང་དགོས་ཀྱི་ཡོད་མ་རེད་བ། ཡིན་ནའི་ཁྱེད་རང་ཚོ་སབ་སི་ཀ་རའིབ་དེ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཨ་ནི་དེ་དང་མཉམ་དུ་ལ་འདི་གཅིག་ག་ལབ་དགོས་རེད། ངེད་ཀྱི་ཡུ་ཊུབ་སྒང་ལ་བླུག་གི་ཡིན། སྐད་ཆ་ག་རེ་བཤད་ཡ་ཡིན་ལབ་ན། ད་ལྟ་ང་ཚོ་དངོས་གནས་ཁོ་རང་ང་རང་ཚོ་ཚང་མའི་གི་ཆེད་དུ་ཨ་ནི་སངས་རྒྱས་སྐྱབས་འགྲོ་བསྡད་ཡོད་རེད། སངས་རྒྱས་སྐྱབས་གོམ་པ་གོམ་བགྲོད་འགྲོ་བསྡད་ཡོད་རེད། འདི་སངས་རྒྱས་སྐྱབས་མཉམ་དུ་ལ་དྲི་བ་དྲིས་ལན་བྱེད་ཡ་ཡིན། ཨ་ནི་འདི་ནང་བཞིན་སངས་རྒྱས་སྐྱབས་ལ་དངོས་གནས་ཁོ་རང་རྒྱབ་སྐྱོར་བྱེད་མཁན་མི་མང་པོ་ཞེ་པོ་ཅིག་སླེབས་སོང་། ཨ་ནི་དཔེར་ན་ང་ལ་པེ་ཤག་དང་མ་བཟོ་ན། ཚང་མ་དེ་སངས་རྒྱས་སྐྱབས་ཀྱི་ཆེད་དུ་སྤྲད་རོགས་གྱིས་ལབ་ནས་རོ། ས་རྒྱ་གར་ནས་སྒོར་མོ་ཌོ་ལར་1600 700རྒྱ་གར་ནས་རེད། ད་རྒྱ་གར་ནས་ཌོ་ལར་1600 700རྒྱ་གར་སྒོར་མོ་100000ཞལ་འདེབས་རྒྱག་མཁན་དེ་འདྲས་འོང་དེ་འདྲས་འདུག་ཨ་ནི་འདི་ནང་བཞིན་གྱི་ཕྱི་རྒྱལ་ཁག་ནས་ད་དངོས་གནས་ཁོ་རང་ཧང་སང་ཡ་མང་པོ་འདུག་ཨ་ནི་འདི་ནང་བཞིན་གྱི་ཁ་སང་སྤྱི་བཏང་གི་ངའི་སྡེ་བ་ལ་ད་ཞལ་འདེབས་ག་ལབ་དགོས་རེད། མི་ལ་རོགས་པ་བྱེད་ཡ་འདྲ་བོ་དང་དེ་འདྲ་བྱས་ནས་ངས་ཞལ་འདེབས་མང་པོ་ཅིག་བསྡུས་བསྡད་ཀྱི་ཡོད་རེད་བ། ཨ་ནི་དེ་དང་མཉམ་དུ་སངས་རྒྱས་སྐྱབས་པས་བསྡུས་བསྡད་ཡོད། ད་ཁ་སང་དེ་ལ་དཀའ་ངལ་ཆུང་ཆུང་ཅིག་འཕྲད་སོང་། དཀའ་ངལ་དེ་ག་རེ་རེད་ཅེས་ཞུ་བ་ར་ཅིག་ཡིན་ན། ད་ངེད་ཀྱི་སྤྱི་བཏང་གི་དྲིན་ལན་པྲོ་ཇེཀ་དང་དེ་འདྲའི་སྒང་ལ་རྒན་གོག་གནས་སྐོར་ཁྲིད་ཡ་དང་དེ་འདྲའི་གི་འཆར་གཞི་ཅིག་ང་བཏོན་བསྡད་ཡོད་རེད་བ། ཨ་ནི་དེ་ནང་བཞིན་གྱི་དེ་ལ་ཀོན་སར་དང་དེ་འདྲའི་གི་བཙུགས་ཡ་གི་འཆར་གཞི་སླེབས་བསྡད་ཡོད། དཔེར་ན་ཨ་རི་འདྲ་བོ་དང་དེ་བ་ལ་ནིའུ་ཡོག་དང་དེ་བ་ལ་ཀོན་སར་དང་དེ་འདྲའི་ཅིག་གི་འགྲོ་ཡ་འདི་གི་དཔལ་འབྱོར་བསྡུ་རུབ་བྱས་ནས་དཔལ་འབྱོར་བསྡུ་རུབ་ག་ལ་དཔལ་འབྱོར་བསྡུ་རུབ་བྱས་ཨ་ནི་རྒན་གོག་གནས་སྐོར་ཁྲིད་ཡ་ལ་སོགས་པ་དང་དེ་འདྲའི་གི་འཆར་གཞི་ལས་འགུལ་ཅིག་ནམ་རྒྱུན་ནས་སྔོན་མ་ནས་བརྩམས་བསྡད་ཀྱི་ཡོད་རེད། འདི་ལས་འགུལ་འདི་ཡང་ཡང་བསྐྱར་ཅིག་ཀོ་བིད་ཀྱི་རྗེས་ལ་བྱེད་རག་ཡོད་མ་རེད་བ། ཀོ་བིད་སླེབས་རེད། ན་ཚ་སྡུག་ཅག་ད་རྒྱ་ནད་དེ་སླེབས་ནས་ཨ་ནི་འདི་ཚོ་ཚང་མ་ལས་ཀ་འགག་བསྡད་ཡོད་རེད་བ། འདི་ཡིན་དུས་ཙམ་པ་དེ་འདྲའི་གི་ལས་ཀ་ཡི་བྱས་ཡོད། དེ་འདྲའི་བྱས་ནས་ཨ་ནི་ཅིག་མི་སྒེར་ལ་ཡི་ཞལ་འདེབས་སློང་གི་ཡོད། དེ་འདྲ་ཡིན་དུས་ད་ཁ་སང་མི་གཅིག་གིས་ཨ་ནི་མགོན་པོ་ཆོས་འཕེལ་རེད་གཅིག་གིས་ཨ་ནི་ཌོ་ལར་1000ཅིག་ཨེ་ཀའུན་ནང་ལ་བླུགས་བཞག་རེད་བ། འབྲེལ་བ་བྱེད་ས་ཅི་ཡང་མི་འདུག་ཕར་འབྲེལ་བ་བྱེད་ས་མི་འདུག་ཨ་ནི་ཨ་རི་ཌོ་ལར་ངེད་ཀྱི་ཨ་རི་ཨེ་ཀའུན་ནང་ལོགས་ལ་ ཨ་ནི་ཌོ་ལར་1000་ཅིག་བླུགས་ཤག་གཅིག་བྱས་ན་ནི་ཌོ་ལར་100་སྤྲད་ཟི་རོ་གཅིག་ཐོལ་པ་ཤོར་ནས་ནོར་རེ་ཡིན་སྲིད་རོ། ཡིན་ནའི་བརྟན་པོ་བྱེད་ཀྱི་ཡོད། ད་བརྟན་པོ་བྱེད་ཀྱི་ཡོད་རོ། འདི་ཡིན་དུས་ཙམ་པ་ལ་ཌོ་ལར་1000་ཅིག་སྤྲད་ཤག་ང་ལ་བཏང་གི་ཡིན་ལབ་མ་སོང་། ཨ་ནི་ག་ལབ་དགོས་རེད། ཁ་པར་ནམ་བར་ཡང་མི་འདུག་རོ། ད་འདི་བྱེད་དུས་ཙམ་པ་ཌོ་ལར་1000་ཅིག་ཨེ་འདྲ་བྱས་ན་ལྷག་བསྡད་ཡོད། ཨ་རི་ཌོ་ལར། འདི་ཡིན་དུས་ཙམ་པ་ཁྱེད་རང་ཡང་གལ་སྲིད་འདི་ནོར་བ་འདྲ་བོ་ཡིན་པ་ར་ཅིག་ཡིན་ན་ནི་ཕར་ལོག་ཡ་ཡོད་རོ། ཨ་ནི་གལ་སྲིད་ནོར་མེད་པ་ར་ཅིག་ཡིན་ན་ཨ་ནི་ཁྱེད་རང་གི་འདི་ག་རེ་ལ་རེད། ག་འདྲས་རེད་ལབ་ནས་ཡང་འདི་འགྲེལ་བཤད་ཅིག་རྒྱག་རོགས་བྱེད་རོ། འདི་ཡིན་དུས་ཙམ་པ་ལ། སྤྱི་བཏང་གི་སངས་རྒྱས་སྐྱབས་ཀྱི་པེ་ཤ་ཅིག་བསྡུས་འདི་གོ་རེད། འདི་ངས་བསྡུས་གོ་མ་རེད། སངས་རྒྱས་སྐྱབས་ཀྱི་པེ་ཤ་འདི་ཁོ་རང་སངས་རྒྱས་སྐྱབས་ཁོ་རང་རང་གི་ཡང་ཅིག་ཨེ་ཀའུན་ཅིག་ཁ་ཁ་ཁྱབ་བསྒྲགས་ཁོ་རང་ག་ལ་སངས་རྒྱས་སྐྱབས་ཁོ་རང་གི་ཨེ་ཀའུན་ག་ལ་ཁྱབ་བསྒྲགས་བྱས་བཞག་ཡོད་རེད། འདི་ཡིན་དུས་ཙམ་པ་ང་ལ་ཡང་དེ་འདྲས་ཅིག་སླེབས་བསྡད་འདུག་འདི་སླེབས་དུས་ཙམ་པ་ལ་པེ་ཤ་འདི་ག་ནས་ཡིན་དང་ཨ་ནི་པེ་ཤ་བཏང་མཁན་འདི་མིང་གཅིག་པོ་མ་གཏོགས་པེ་ཤ་འདི་གི་རྒྱབ་ལྗོངས་ཅི་ཡང་མི་འདུག་རོ། ང་ལ་འབྲེལ་བ་བྱེད་རོགས་བྱེད་རོ། ཨ་ནི་གལ་སྲིད་འདི་ནོར་ཡིན་ན་ནི་ནོར་རེད། ནོར་མེད་ན་ནི་ཨ་ནི་འདི་ག་བ་ལ་འགྲོ་དགོས་ཡོད། ག་འདྲས་འགྲོ་དགོས་ཡོད། འོན་ཏེ་ང་ལ་འབྲེལ་བ་བྱེད་རོགས་བྱེད། ད་ང་འདི་གཞན་པ་འདི་བར་དུ་ངས་བེད་སྤྱོད་བཏང་ཐུབ་ཀྱི་མ་རེད་བ། པེ་ཤ་འདི་འོ་དེ་འདྲ་རེད། ཨ་ནི་འདི་གཅིག་བྱས། ཨ་ནི་དམིགས་བསལ་གྱི་ད་ཞལ་འདེབས་རྒྱག་མཁན་འདྲ་བོ་དང་སྡེ་བ་ལ་ཅིག་མང་པོ་ཅིག་ང་ལ་ད་ནམ་རྒྱུན་ནས་ངེད་ཀྱི་ཅིག་དཔལ་འབྱོར་བསྡུ་རུབ་འདྲ་བོ་བྱེད་པ་ར་ཅིག་ཡིན་ན་ཕོན་ཆེན་པོ་རག་གི་འདུག་རོ། རྒྱབ་སྐྱོར་བྱེད་མཁན་མང་པོ་སླེབས་ཀྱི་འདུག་ཞལ་འདེབས་རྒྱག་མཁན་མང་པོ་སླེབས་ཀྱི་འདུག་འདི་ཡིན་དུས་ཙམ་པ་ལ་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཞེ་པོ་ཅིག་ཞུ་ཡ། ངས་ནམ་རྒྱུན་ང་རང་གི་ཚོར་བ་འདྲ་བོ་དེ་ག་རེ་རེད་ལབ་ན། སྤྱི་བཏང་གི་ང་རང་གི་ཚོར་བ་འདྲ་བོ་དེ་ག་རེ་རེད་ལབ་ན། ང་ཚོ་བོད་པ་གཅིག་གིས་བོད་པ་གཅིག་ལ་རོགས་པ་བྱེད་དུས་ཙམ་པ་ལ་ཐུགས་རྗེ་ཆེ་ལབ་དགོས་མ་རེད་ལབ་ཡ་བྱས་པ། ཐུགས་རྗེ་ཆེ་ག་ཅི་ནས་ལབ་དགོས་མ་རེད་ལབ་ན། ང་ཚོ་ཚང་མ་སྤྱི་ཚོགས་འདི་ལ་སེམས་ཤུགས་ཆེ། ཤ་ཚ་སྙིང་རྗེ་ཆེ་བྱེད་དགོས་རེད་ལབ་ཡ་གི་ཚོར་བ་ཤུགས་ཆེན་པོ་ཅིག་ཡོད་རོ་ཡ། དེ་ཡིན་དུས་ཙམ་པ་ང་ལ་མི་ཡིས་ཐུགས་རྗེ་ཆེ་ལབ་ན་ང་ཞེ་དྲག་དགའ་གི་མི་འདུག་དེ་ནང་བཞིན་གྱི་ཨ་ནི་ངེད་ཀྱི་ཕ་དེ་འདྲ་འདྲ་བོ་ཅིག་བསམ་བློ་བཏང་གི་འདུག་མཚམས་མཚམས་འདི་ལྷོད་ཡངས་ཤོར་གི་འདུག་བ། ཨ་ནི་དགོངས་དག་ཞུ་ཡ་ཡིན། ད་ཐུགས་རྗེ་ཆེ་ཆེ་ཞུ་ཡ་ཡིན། འདི་ནང་བཞིན་གྱི་ད་ཨོ་སི་ཀྲེ་ལི་ཡ་གཅིག་པོ་གཅིག་ནས་ཨ་ནི་སངས་རྒྱས་སྐྱབས་ཀྱི་པེ་ཤ་སངས་རྒྱས་སྐྱབས་ལ་ཌོ་ནེ་ཤན་རྒྱག་པ་ར་ཅིག་ཡིན་ན་ང་ལ་མི་གཅིག་གིས་རྒྱག་མཁན་བྱུང་སོང་། ཌོ་ལར་200་ཅིག་རྒན་གཅིག་གིས་ཌོ་ལར་200་རྒྱག་སོང་རོ། འདི་གཅིག་པོ་གཅིག་ང་ལ་རག་སོང་། གཞན་པ་འདི་མ་གཏོགས་ངེད་ཀྱི་སྤྱི་བཏང་གི་ཁ་བྱང་དེ་འདྲའི་གང་དགོས་ཅིག་ངའི་ཁ་བྱང་སྒང་ལ་འབྲེལ་བ་ཆགས་ཀྱི་ཡོད་མ་རེད་རོ། འདི་བྱས་ཨ་ནི་ཡང་གལ་སྲིད་བཏང་བ་ར་ཅིག་ཡིན་ན་ཨ་ནི་ང་སངས་རྒྱས་སྐྱབས་ལ་སྤྲད་ཀྱི་ཡིན་ལབ་ནས་ལབ་རོགས་བྱེད་ན་རོ། ཨ་ནི་ཡང་ང་ལ་ངེད་ཀྱི་ག་བ་ལ་བཏང་དགོས་ཡོད་མེད། ག་འདྲས་བཏང་དགོས་ཡོད་མེད་དེ་ཚོ་ཚང་མ་ངེད་ཀྱིས་ལན་འདེབས་བྱེད་ཆོག་རོ། ལན་འདེབས་བྱེད་ཡ་ཡོད་རེད། འོ་དེ་འདྲ་རེད། འདི་བྱས་ཨ་ནི་སྤྱི་བཏང་གི་ཐུགས་རྗེ་ཆེ་ལབ་ཡ་དེ་ལབ་ཡ་རག་མི་འདུག་རོ། དེ་འདྲ་ཡིན་དུས་ཙམ་པ་ཐུགས་རྗེ་ཆེ། ད་དེ་རིང་དེ་མོ་ཊ་བཏང་བའི་ཞོར་ལ་རེད། ང་ཡིན་ཡ་ད་ལས་ཀ་ཅིག་ལ་འགྲོ་བསྡད་ཡོད་རོ། ངེད་ཀྱི་མ་འོངས་པ་ལ་ངས་ག་རེ་སྐད་ཆ་བཤད་ཡས་ཀྱི་འདོད་པ་ཡོད་ལབ་ན། སངས་རྒྱས་སྐྱབས་མཉམ་དུ་ལ་ཐད་གཏོང་བྱས་ནས་ཁ་ཐུག་ཁོ་རང་ཨ་ནི་གནས་སྟངས་ག་འདྲས་ཆགས་འདུག་ཨ་ནི་དྲིལ་བསྒྲགས་ག་འདྲས་འགྲོ་གི་འདུག་ཨ་ནི་འདི་ལ་མི་མང་གིས་རྒྱབ་སྐྱོར་ག་འདྲས་བྱེད་ཀྱི་འདུག་དཔལ་འབྱོར་གྱི་ཆ་ནས་ག་འདྲས་འདུག་རོ། འདི་ཚང་མ་ངེད་ཅིག་གིས་སངས་རྒྱས་སྐྱབས་མཉམ་དུ་ལ་དྲི་བ་བཏང་ཡ་ཡིན། ཨ་ནི་དེ་དང་མཉམ་དུ་ལ་མ་འོངས་པ་ལ་དཔལ་འབྱོར་གྱི་རྒྱབ་སྐྱོར་བྱེད་དགོས་ན་ག་འདྲས་བྱེད་དགོས་ཡོད་མེད། མ་འོངས་པ་ལ་འཆར་གཞི་ག་རེ་ཡོད་མེད་སངས་རྒྱས་སྐྱབས་འོ་འདི་བྱས། ཨ་ནི་དེ་དང་མཉམ་དུ་ལ་ཡང་བདུན་ཕྲག་རྗེས་མ་གི་ནང་ལོགས་ལ་ཅིག་སྤེན་པ་ཚེ་རིང་གིས་ད་རེས་ཁ་སང་སྡིགས་ར་མང་པོ་ཅིག་བསྐྱོན་ཡོང་གི་འདུག་འདིའི་སྐོར་ལ་ཡང་ཅིག་ཡང་ཞུ་འདོད་བྱུང་སོང་རོ་ཡ། བསམ་ཚུལ་ཅིག་བཤད་འདོད་བྱུང་སོང་། འདི་ནང་བཞིན་གྱི་ད་འཛམ་བུ་གླིང་ལ་ད་ལྟ་པ་ཀི་སི་ཐན་སྡེ་བ་ལ་མི་མང་པོ་ཞེ་པོ་ཅིག་ཤི་ཤག་སྙིང་རྗེ། ཨོཾ་མ་ཎི་པདྨེ་ཧཱུྃ་ལབ་ཡ་རེད། ད་དྲང་པོ་ལབ་དགོས་རོ། མི་མང་པོ་ཞེ་པོ་ཅིག་ཆུ་ལོག་བརྒྱབ་ནས་གྲོངས་འགྲོ་གི་འདུག་དེ་ཡིན་དུས་ཙམ་པ་ལ་འདི་ཡས་ཅིག་བློ་འཚབ་ཀྱི་གནས་ཡུལ་ཅིག་རེད་ཤག་ཨ་ནི་རྒྱལ་བ་རིན་པོ་ཆེ་ད་ལ་དྭགས་ནས་མར་ཆིབས་བསྒྱུར་གནང་ནས་ད་རིང་འདི་དམིགས་བསལ་གྱི་ལྡི་ལི་ལ་ཡང་ཅིག་གྲ་རྒྱས་པོ་ཞེ་པོ་བྱས་ནས་རོ། གྲ་རྒྱས་པོ་ཞེ་པོ་བྱས་ཡོང་དུས་ཙམ་པ་ལ་ཡང་འདིའི་སྐོར་ལ་ཡང་ཅིག་བསམ་ཚུལ་ཅིག་བཤད་འདོད་བྱུང་སོང་། ད་མང་པོ་ཞེ་པོ་འདུག་ད་བསམ་ཚུལ་མང་པོ་ཞེ་པོ་ཅིག་རོ། ད་བདུན་ཕྲག་རྗེས་མ་གི་འདི་ནང་ལོགས་ལ་བཤད་ཐུབ་པ་བྱེད་ཡ་གི་བཤད་ཚར་བ་བྱེད་ཡ་གི་ད་འཆར་གཞི་རང་བཏོན་བསྡད་ཡོད་ད་རོ། ད་ང་ལས་ཀ་ཅིག་སླེབས་བསྡད་ཡོད། མཉམ་དུ་སྐར་མ་གཅིག་གོ། GMC། སྐར་མ་གཅིག་ཞུ་བ། བསྟན་འཛིན་ཡེ་ཤེས་བོད་མི་རིགས་ཉེས་མེད་པའི་སྲིད། ཡ། ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། charged it. I charged it $94. Okay, but if it's private, and especially if you live in this area, 60 bucks, 60 cash. All right. ད་ངས་ཀར་ཁ་ཤས་ཅིག་རོགས། ད་ཚོང་རྒྱག་སྟངས་དེ་འདྲ་རེད་ད། In this area, anybody, if they ever need it, just call me, tell me you have the card, they'll do the price. Okay? No problem. Bye-bye. ཨོ་ཆོ། སྒོར་མོ་95་ག་འདྲ་ལེན་སོང་། ཡག་པོ་ལེན་སོང་། ལས་ཀ་དེ་འདྲའི་ཡར་ད། ཨ་ལེ། ཟླ་བ་བུ་ཁྲིད་སྨྱོས་ཚར་ད་ཡང་། ཟླ་བ་བུ་ཁྲིད། བོད་པ་གཅིག་ཏོག་ཙམ་ཡར་རྒྱས་འགྲོ་ར་ད་ཁོ་དཔེ་ཟུག་རྒྱག་གོ་ར་ད། ངས་གཅིག་ལབ་དགོས། ཁྱེད་རང་ཚོ་ལ་ཁ་ཐུག་ཅིག་བཤད་དགོས། ད་ཡང་ང་ལ་ཁ་གཏད་བཅག་མཁན་སླེབས་ར་སྐྱིད་པོ་ར་ཅིག་འདུག་ག་ཅི་ལབ་ད་སྐད་ཆ་བཤད་ཡས་ཀྱི་གོ་སྐབས་སྤྲད་ཀྱི་འདུག་ད་ལྟ་བར་དུ་བསྟན་འཛིན་ཡེ་ཤེས་ཆེན་པོ་ཆགས་ཡས་དེ་རྒྱུ་མཚན་ག་རེ་ལབ་ད། བསྟན་འཛིན་ཡེ་ཤེས་ལ་ཨ་ནི་བསྟན་འཛིན་ཡེ་ཤེས་ཀྱི་ལབ་རྒྱུ་དེ་ཡོད་རོ། ངེད་ཀྱི་མ་ཁ་ནས་མ་བཤད་རྒྱུ་ཅིག་ཡོད་རོ། དེ་ངའི་དངོས་ཡོད་གནས་སྟངས་སྤྱི་ཚོགས་ཀྱི་ད་རིང་ཁ་སང་འགྲོ་སྟངས་སྤྱི་ཚོགས་ཀྱི་འདི་སྒང་ལ་མི་ཡི་བསམ་བློ་བཏང་སྟངས་སྤྱི་ཚོགས་འདི་ནང་ལ་མི་མིག་བཙུམ་ནས་འོས་ཤོག་ཉོ་འོས་ཤོག་བླུག་འོས་ཤོག་རྐུ་མ་བརྒྱབ། ཨ་ནི་མི་ལ་མ་བིན་བཤད་མི་འདོད། ཁྲམ་པ་གཡོ་སྒྱུ་བྱས་ནས་ཨ་ནི་འདི་འདྲའི་གི་སྤྱི་ཚོགས་ཅིག་མཐོང་འདི་གོ་ངེད་ཀྱི་རོ། དཔེར་ན་འདྲ་བོ་ཡིན་ན་སྤེན་པ་ཚེ་རིང་འདྲ་བོ་ཞིག་ད་ཁྱེད་རང་ཚོས་འོས་ཤོག་བླུགས་ནས་ཐོབ་རེད་ལབ་གོ་རེད་རོ། ལ་དྭགས་ལ་ནི་འོས་ཤོག་རྐུ་མ་ཤོར་རེད། དོན་དག་རྡོག་རྡོག་རོ། བརྒྱ་བཤད་ན་སྟོང་བཤད་ན། ཨ་ནི་མི་རྒན་གོག་མང་པོ་ཅིག་ལ་ནི་ཁྱེད་རང་ཚོ་གི་མགོ་སྐོར་གཡོག་ནས་འོས་ཤོག་བླུགས་ཡོད་རེད། ད་དེ་འོས་ཤོག་ག་འདྲས་ཐོབ་རེད། རོ། མི་གི་རྒན་གོག་དེ་གིས་ཨ་ནི་རྒྱ་རི་སྒྲོལ་མ་བླུགས་ལབ་དུས་ཙམ་པ་ལ་གཅིག་གིས་སྤེན་པ་ཚེ་རིང་བླུགས་ནས་རྙོག་དྲ་ཆགས་ནས་སྐུ་མདུན་སྐུ་པར་ལ་དགོངས་དག་ཞུས་རོ། རོ། ད་དེ་འདྲའི་གི་སྤྱི་ཚོགས་ནང་ལོགས་ལ་དྲང་བདེན་མ་ཡིན་པའི་གནས་ཚུལ་མང་པོ་ཅིག་མཐོང་ཡོང་དུས་ཙམ་པ་ལ་མི་ལྐུགས་པ་འདྲ་བོ་ང་འདྲ་བོ་དེ་འདྲའི་གི་རོ་ཨ་ནི་སྐད་ཆ་བཤད་དགོས་བྱེད་དགོས། འདི་སྐད་ཆ་བཤད་ཡོང་དུས་ཙམ་པ་ལ་རོ་ཨ་ནི་དྲང་པོ་ལབ་དགོས། ངེད་ཀྱི་སྐད་ཆ་ག་དུས་བཤད་པ་ར་ཅིག་ཡིན་ན་སྐད་ཆ་བཤད་ཡས་དེ་གི་རྒྱབ་ལོགས་ལ་རྒྱུ་མཚན་ག་རེ་ག་ལ་བཤད་ཀྱི་ཡོད་ལབ་ན་རོ་ང་ལ་ཨོ་ལྟ་ངན་མང་པོ་འདུག་ལབ་ནས་ངས་སྐད་བཤད་ཀྱི་མེད་ད། རོ། ལྟ་ངན་མང་པོ་འདུག་དེ་འདྲས་ལབ་ནི་ང་ཆེ་སྐད་བཤད་ཀྱི་མེད། ང་ལ་དགའ་ངན་མང་པོ་འདུག་ངེད་ཀྱི་བསམ་བློ་བཏང་སྟངས་འདྲ་བོ་མང་པོ་འདུག་ལབ་ནི་ངས་དེ་ཡས་སྐད་ཆ་བཤད་ཀྱི་མེད་རོ། ཕྱོགས་གཅིག་ནས་དང་ཤོས་དེ། ངས་ག་རེ་བྱས་ནས་སྐད་བཤད་ཀྱི་ཡོད་ལབ་ན། ང་ལ་ངེད་ཀྱིས་འདི་ནས་མར་བདེན་པ་ཅིག་བཤད་ཡོང་དུས་ཙམ་པ་བདེན་པ་དེ་བདེན་པ་རེད་མི་འདུག་ལབ་དུས་ཙམ་པ་ལ་བདེན་པ་དེ་བདེན་པ་ཡིན་པའི་གི་རྒྱུ་མཚན་ཅིག་སྒྲུབ་དགོས་རོ། དེ་ཡིན་དུས་ཙམ་པ་ལ་ང་ལ་སྤེན་པ་ཚེ་རིང་དར་ནག་ཚོགས་པ་གིས་དོ་སྣང་མང་པོ་བྱས་དྲགས་ནས་རོ། བསྟན་འཛིན་ཡེ་ཤེས་ཆེན་པོ་བཟོས་རེད་ད། བསྟན་འཛིན་ཡེ་ཤེས་ཆེན་པོ་བཟོ་མཁན་སུ་རེད། དར་ནག་ཚོགས་པ་རེད། འདི་མགོ་ཚོས་སོ། གང་ཡིན་ཟེར་ན་བསྟན་འཛིན་ཡེ་ཤེས་མི་དཀྱུས་མ་ཅིག་རེད་རོ། ལས་ཀ་བྱེད་ཨེ་འདྲས་སོ་སོ་སོ་གྲོད་ཁོག་རྒྱག་འགྲོ་བསྡད་ཀྱི་འདུག་བ། ད་ལྟ་ཁྱེད་རང་ཚོ་མཐོང་སོང་བསྟན་འཛིན་ཡེ་ཤེས་འུན་དེ་རེད། ཡིན་ནའི་བསྟན་འཛིན་ཡེ་ཤེས་ཆབ་སྲིད་སྒང་ལ་སྐད་ཆ་ཆེན་པོ་བཤད་བཅུག་མཁན་དང་འདི་སུ་རེད། སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་ཚོ་རེད། གང་ཡིན་ཟེར་ན་ཁོང་ཚོ་གིས་རྫུན་མ་རྐྱང་རྐྱང་བཤད་ཡོང་དུས་ཙམ་པ་ལ་ངས་འདི་རྣ་བ་འགྲོ་གི་ཡོད་མ་རེད། ང་འདི་སྐད་ཆ་ང་མི་ཚེ་ནང་ལོགས་ལ་སོ་སོ་ལྟོ་གྲོད་ཁོག་གང་སོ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 ་རྒྱང་རོ། སོ་སོ་ཟ་ཡ་དེ་སོ་སོ་བྱས། ནམ་མཁའི་བླ་མ་དཀོན་མཆོག་ལྷ་བླ་མ་དཀོན་མཆོག་ལ་བརྩི་རོ། ཨ་ནི་མི་རིགས་དང་ཨ་ནི་ག་ལབ་དགོས་རེད། སོ་སོ་ཆོས་དང་ཨ་ནི་རིག་གཞུང་འདི་ལ་གུས་བརྩི་བྱེད་མཁན་གྱི་མི་ཅིག་རེད་དེ། མི་དཀྱུས་མ་ཅིག་རོ། ད་ངེད་ཀྱིས་ཁྱོད་ཚོ་གི་མ་བིན་བྱེད་རྒྱུ་དེ་བྱེད་འདུག་ལབ་དུས་ཙམ་པ་ལ་ཨ་ནི་ཁྱོད་ཚོ་ཟུག་རྒྱག་གི་འདུག་ཟུག་རྒྱག་ནས་རོ། ཁྱོད་རང་ཚོ་གིས་ཨ་ནི་རྫུན་མ་བཤད་ཡོང་གི་འདུག་ད་དངོས་གནས་བཤད་ན་ག་ཡོད་མ་རེད་ད། ཨ་ནི་ཁྱོད་ཚོ་རྫུན་མ་བཤད། རྫུན་མ་སྒང་ལ་རྫུན་མ་བཤད། རྫུན་མ་སྒང་ལ་རྫུན་མ་བཤད་རོ། བསྟན་འཛིན་ཡེ་ཤེས་ཆེན་པོ་བཟོ་མཁན་ཁོང་ཚོ་རེད་ད། ང་ལ་ཡིད་དོ་མེད་དེ་འདྲ། ཁ་ཤས་ཀྱིས་ཅིག་ག་ས། མི་མ་བིན་རེད། ཁྲམ་པ་རེད། གཅིག་རེད་གཉིས་རེད་ལབ་ཡིད་དོ། དོན་དག་རྡོག་རྡོག་རོ། ངས་ཁྱོད་རང་ཚོ་མ་བིན་སུ་ཡིན་དང་མ་ཡིན་ལབ་ཡ་དེ་བདེན་པའི་མཐའ་སུ་ཡི་རེད་ལབ་གོ་རོ། ང་ཚོ་ནམ་རྒྱུན་ཡིད་ཆེས་བྱེད་མཁན་རོ། བདེན་པ་སུ་ལ་ཡོད་ན་འོ་འདི་གི་མཐའ་སེལ་འགྲོ་གི་རེད་རོ། འདི་ཡང་ཁྱོད་རང་ཚོ་ཚིག་འདི་མ་གོ་མཁན་མང་པོ་ཡོད་རོ། བདེན་པའི་མཐའ་སུ་གི་རེད་ལབ་ན་ཡིད་མ་ཆེས་མཁན་དེ་འདྲ་མང་པོ་ཡོད་རོ། འདི་ཚོ་ལ་ངས་ག་ལབ་དགོས་ལབ་དང་། ཁྱོད་རང་ཚོ་མ་བིན་སྟོང་བཤད་ན་རོ། བདེན་པ་གཅིག་ཁ་གཏད་ཆོག་གི་མ་རེད་ལབ་ཡ་བརྗོད་རོ། འདི་ངས་ཀྱི་ད་ ཁྱེད་རང་ཚོ་མ་བིན་ཤེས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 ་ཕྱིན་འགྲོ་འདི་གོ་རོ། དྲང་པོ་ལབ་རོ། ཨ་ནི་ཁྱེད་རང་ཚོ་གི་སྲིད་སྐྱོང་རེད། མི་མང་གི་བདམས་རེད། ད་སྲིད་སྐྱོང་རེད་ལབ་བརྩི་འུ་དོ། མི་མང་པོ་ཅིག་རོ། Mob mentality ལབ་རོ། Mob mentality ལབ་ན་ག་ལ་གོ་ལབ་ན་མི་མང་འདི་རླུང་ག་བ་ལ་རྒྱག་ན་འོ་འདི་ངོ་ཅོག་ལ་ཡིད་ཆེས་ནས་འོ་འདི་ངོ་ཅོག་ལ་འགྲོ་འདི་ངེད་ཀྱི་མི་འདི་འདི་ཚོའི་རིགས་འདི་ཚོ་ལ་ངེད་ཀྱི་ཏེས་ཅིག་བསམ་ཤེས་ཅིག་སླེབས་རོགས་བྱེད་ན། འདི་ཚོ་ལ་ཏེས་ཅིག་ངེད་ཀྱིས་ཅིག་བཤད་ནས་བེད་སྤྱོད་གོ་བ་ཁ་ཁ་ཅིག་སྤྲད་ཐུབ་ན་བསམ། མི་མང་པོ་ཞིག་ལབ་ཡི་འདུག་སྤེན་པ་ཚེ་རིང་འོས་ཤོག་བླུག་མཁན་མ་བླུག་མཁན་མང་པོ་ཡོད། ཁོང་ཚོ་ལ་མི་མང་པོ་ཅིག་མི་ཁ་ཤས་ཡོད་རེད་བ། ཆབ་སྲིད་ལ་འདི་ག་གི་དོ་སྣང་ཤུགས་ཆེན་པོ་མེད། ད་ང་ཚོ་བོད་པ་ཡིན་ལབ་ནས་ཡག་པོ་དཔེ་རེད། ད་བོད་པ་ཡིན། ཆོལ་ཁ་དབྱེ་བ་མེད། ཆོས་ལུགས་རིས་མེད་ཡིན། ག་རེ་བླ་མ་ཚང་མ་ལ་གུས་བཀུར་བྱེད་ཀྱི་ཡོད། བོད་བདེན་མཐའ་དེ་ལ་སུས་ཀྱི་ཨ་ནི་བོད་དོན་གྱི་ཆེད་དུ་སྐད་ཆ་བཤད་ཀྱི་ཡོད་ན་འདི་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། ཁྱོད་རང་ལ་རྒྱབ་སྐྱོར་ཡོད་ལབ་མཁན་མང་པོ་ཡོད་རེད་ད། རོ། ཡིན་ནའི་འདི་ཚོ་ལ་དཀའ་ངལ་གཅིག་ག་རེ་ཡོད་རེད་ལབ་ན། དཀའ་ངལ་གཅིག་དཀའ་ངལ་ཆེ་ཤོས་དེ་ག་རེ་རེད་ལབ་ན་རོ། དཀའ་ངལ་འདི་རེད། སྤེན་པ་ཚེ་རིང་རྒྱབ་སྐྱོར་ཚོགས་ཀྱིས། སྤེན་པ་ཚེ་རིང་ད་ཅི་སྲིད་སྐྱོང་ཁེལ་ཚར་རེད། ཁེལ་ནི་ཁེལ་ཚར་རེད། མི་མང་གི་འོས་ཤོག་བླུགས་ནས་ཡར་སླེབས་ཚར་རེད། ཁོ་འདིའི་རྐུབ་བཀྱག་འདི་ག་ལ་བསྡད་ཡོད་རེད། ད་ད་དུང་སྲིད་སྐྱོང་མ་རེད་སྲིད་སྐྱོང་མ་རེད་ལབ་བསྡད་ན་ཨ་ནི་ཆོ་ག་རེ་འདུག་ཁོ་ནི་ཡི་གེ་ཁེལ་ཚར་རེད། སྲིད་སྐྱོང་ནི་དངོས་གནས་རེད་བ་ལབ་ནས་དངོས་གནས་རེད་བ་ལབ་ཡ་ཅིག་གི་ཡིད་ཆེས་ཅིག་སྐྱེ་ཡ་ཅིག་འདུག་བ། འདི་ཡིད་ཆེས་སྐྱེ་ཡ་དེ་དར་ནག་ཚོགས་པའི་གི་ལས་ཀ་རེད། དངོས་གནས་རེད་ཡོད་མ་རེད། ཧ་གོ་གོ་རོ། དམ་འབུལ་ཞུ་ས་དེ་ང་ཚོའི་ནམ་རྒྱུན་སྲིད་སྐྱོང་ལབ་དུས་ཙམ་པ་ལ་ག་འདྲས་ཆགས་གོ་རོ། ཡི་གེ་ཁྲིམས་ཀྱི་ཐོག་ནས། ཁྲིམས་ཀྱི་དབང་འཛིན་ཡིན་ལབ་གོ་རོ་ང་ཚོ། དེ་ཡིན་དུས་ཙམ་པ་ལ་ཁྲིམས་ཀྱི་ཐོག་ནས་ང་ཚོ་ལ་ཁྲིམས་དཔོན་དང་ཚང་མ་ལ་དམ་འབུལ་ཞུ་དགོས་རོ། དམ་འབུལ་བྱེད་དགོས་རོ། དེ་ཡིན་དུས་ཙམ་པ་ལ། ཁྲིམས་ཀྱི་ཁྲིམས་དཔོན་ཁོ་རང་དང་པོ་ཁྲིམས་འགལ་ཆགས་བསྡད་ཡོད་ན་ཨ་ནི་དམ་འབུལ་དེ་ག་འདྲས་དངོས་གནས་ཆགས་འགྲོ་གི་རེད། སྐད་ཆ་དྲི་བ་འདི་རེད་ད། རོ། འདི་ཡིན་དུས་ཙམ་པ་ལ་འདི་དཀའ་ངལ་འཕྲད་ནས་ད་ལྟའི་བཀའ་བློན་གསུམ་མ་གཏོགས་བསྐྱོད་མ་ཐུབ་ཡ་དེ་ཁྲིམས་དཔོན་ཡག་པོ་མེད་པའི་གི་དཀའ་ངལ་ལ་བརྟེན་ནས་བྱུང་གི་ཡོད་རེད་བ། འདི་ཡིན་དུས་ཙམ་པ་སྤེན་པ་ཚེ་རིང་སྲིད་སྐྱོང་རེད། སྲིད་སྐྱོང་རྐུབ་བཀྱག་སྒང་ལ་བསྡད་ཡོད་རེད་མ་གཏོགས་སྲིད་སྐྱོང་རེད་དང་མ་རེད་ལབ་ཡ་དེ་ཁྱོད་ཚོ་ཁས་ལེན་གྱི་མི་འདུག་ལབ་ཀྱི་འདུག་འདི་ཁས་མ་ལེན་ཡ་དེ་རྒྱུ་མཚན་ཡོད་རེད་ད། རོ། ང་ཚོ་གཞུང་གཅིག་ཟིན་དུས་ཙམ་པ་ལ་མི་གཅིག་གི་དབང་སྒང་ལ། མི་གཅིག་གི་དབང་འཛིན་སྒང་ལ་འགྲོ་ཡ་ཡོད་མ་རེད་བ། རོ་ཡ། གཞུང་ཟིན་དུས་ཙམ་པ་ལ་ང་ཚོ་གཞུང་འདི་ག་རེའི་དབང་སྒང་ལ་འགྲོ་དགོས་རེད། དམངས་གཙོའི་གཞུང་འདི་མི་མང་གི་དམངས་ཀྱི་བསམ་ཚུལ་གཅིག་སྒང་ལ་འགྲོ་དགོས་རེད་མ་གཏོགས་མི་གཅིག་གི་དབང་ཆ་བདག་པོ་རྒྱག་ནས་བེད་སྤྱོད་སྒེར་གྱི་བེད་སྤྱོད་བྱེད་ཡ་དེ་ཚོ་སྒང་ལ་འགྲོ་ཡ་ཡོད་མ་རེད་བ། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་མང་པོ་ཅིག་སྤེན་པ་ཚེ་རིང་རྒྱབ་སྐྱོར་གྱི་ཁོང་ཚོ་དྲ་རྒྱ་སྒང་ནས་པེ་ཤག་རག་གི་ཡོད་ས་རེད། ད་སྤེན་པ་ཚེ་རིང་གི་རོ་དངོས་གནས་ཁོ་རང་ལ་ཡིན་ད། དྲ་རྒྱ་སྒང་ལ་ཁོང་ཚོ་པྲོ་ཕེ་ཤ་ནལ་བྲིས་དེ་ངས་ག་དུས་ཡིན་ན་དགག་པ་རྒྱག་དེ་ངས་ཁ་ཤས་ཅིག་ཡོད་རེད། དེ་ཚོ་ཁ་ཤས་ཅིག་ལ་རོ་བརྒྱ་ཆ་100ནས་100པེ་ཤག་རག་གི་ཡོད་བ་དང་ཁེ་ཕན་རག་གི་ཡོད་བ་དང་ཁོང་ཚོ་ཅིག་གསོ་བཞག་རྒྱུ་གི་སྤུ་གུ་ཡིན་པ་གསོ་ཕྲུག་ཅིག་ཡིན་པ་རོ། སྤེན་པ་ཚེ་རིང་གི་གསོ་ཕྲུག་ཡིན་པ་དེ་བརྒྱ་ཆ་100ནས་100རེད། གང་ཡིན་ཟེར་ན། ག་བ་ལ་འགྲོ་ན་མི་གཅིག་མ་རེད། མི་གཉིས་མ་རེད། ག་བ་ལ་འགྲོ་ན་ཁོང་ཚོ་པྲོ་ཕེ་ཤ་ནལ་ཡི་གེ་བྲིས་དེ་ངས་ཡོད་རེད། ད་དེ་ཚོ་ཡི་གེ་བྲིས་ཡོང་དུས་རྒྱུ་མཚན་མང་པོ་ཞེ་པོ་ཅིག་ག་ལ་བྲིས་ཡོང་གི་རེད། འདི་བྲིས་ཡོང་དུས་ཙམ་པ་མི་མང་པོ་ཅིག་གིས་ཡི་གེ་དེ་ཚོ་ཀློག་གི་འདུག་ང་ཚོ་ལ་ཀོ་མེན་དེ་འདྲ་སླེབས་ན་ངས་བསུབ་བཞག་གི་ཡོད། ཀོ་མེན་ག་ཅི་ཡིན་ལབ་ད། ཁོ་མི་ཁོ་རང་དང་པོ་སྤེན་པ་ཚེ་རིང་གིས་མི་དེ་འདྲའི་གླ་བཞག་ཡོད་རེད། ད་སྤྱི་ཚོགས་ཀྱི་དྲ་རྒྱ་ག་ལ་རོ། ཐག་པ་དེ་སྦྲུལ་བཟོས་ཐུབ་མཁན། སྦྲུལ་དེ་ཐག་པ་བཟོས་ཐུབ་མཁན་གྱི་མི་དེ་འདྲའི་གླ་བཞག་ཡོད་རེད། དེ་འདྲའི་གི་དབང་། དེ་འདྲའི་གི་ཀླད་པ་བ་ལ་འགྲོ་ཡ་ཡོད་མ་རེད་ད། ད་དོན་དག་རྡོག་རྡོག་བཤད་ན། རོ། དོན་དག་རྡོག་རྡོག་བཤད་ན་རོ། སྤེན་པ་ཚེ་རིང་གི་མི། ཡི་གེ་བྲིས་དེ་ངས་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་དེ་ངས་རོ། ཁོ་རང་ཚོ་ལ་ཁེ་ཕན་བརྒྱ་ཆ་100ནས་100ཡོད་རྒྱུ་གི་མི་དེ་ཚོ་གི་རོ། ཐག་པ་དེ་སྦྲུལ་བཟོས་ཐུབ་ཀྱི་རེད་ད། ཐག་པ་ཅིག་ཡོད་ན་དེ་སྦྲུལ་རེད་ལབ་ནས་བཟོས་ཐུབ་ཀྱི་རེད། ཁོང་ཚོས་རྒྱུ་མཚན་མང་པོ་བཤད། དེ་ནང་བཞིན་སྦྲུལ་དེ་ཐག་པ་རེད་ལབ་ནས་བཟོས་མཁན་དེ་འདྲས་ཡོད་རེད། དེ་ཡིན་དུས་ཙམ་པ་ཁྱེད་རང་ཚོ་སྤེན་པ་ཚེ་རིང་སྲིད་སྐྱོང་རེད་ལབ་ནས་ད་ལྟ་ལབ་དེ་ངས་དེ་འདྲས་མང་པོ་འདུག་བ། སྲིད་སྐྱོང་འོས་ཤོག་མ་བླུགས་མཁན་སྲིད་སྐྱོང་རེད་ལབ་དེ་ངས་དེ་ཚོ་ཁྱེད་རང་ཚོ་དངོས་གནས་ཁོ་རང་མོབ་མེན་ཊ་ལི་ཊི་ལབ་ཡོད་རེད་བ། དམངས་འདི་ག་བ་ངོ་ཅོག་འགྲོ་ན་རླུང་ག་བ་རྒྱག་ན་འོ་འདི་ངོ་ཅོག་ལ་ཡོར་བསྡད་ན་རོ། ཨ་ནི་ང་ཚོ་བོད་ཀྱི་བདེན་མཐའ་དེ་རྩ་བ་ཉིད་ནས་སེལ་ཐུབ་ཀྱི་མ་རེད། དཀའ་ངལ་འདི་སེལ་ཐུབ་ཀྱི་མ་རེད་རོ། མི་ལ་རོ། སོ་སོ་གི་དྲང་ཚུགས་བརྟན་པོ་མེད་ན་རེད་ད། སྤྱི་ཚོགས་ནང་ལ་དཀའ་ངལ་ཆེ་ཤོས་འོ་འདི་རེད། སྤྱི་ཚོགས་ནང་ལ་དཀའ་ངལ་ཆེ་ཤོས་དེ་རོ། སོ་སོ་དྲང་ཚུགས་མེད་རྒྱུ་དེ་རོ། སོ་སོ་བརྟན་པོ་མེད་རྒྱུ་དེ། དཀའ་ངལ་འདི་གིས་བཟོས་གོ་རོ། ཁྱོད་རང་པེ་ཤག་མེད་པ་སྤྲང་པོ་སྤྲང་རྐྱང་ཆགས་ན་ཡང་རོ་ག་ཡོད་མ་རེད་ད། ཁྱོད་རང་གང་སྐུ་ཅིག་བརླག་ཡོད་མ་རེད། ང་ཚོའི་ནམ་རྒྱུན་དབྱིན་ཇི་གི་བཤད་སྲོལ་ཡོད་རོ། If you lose money རོ། You lose nothing. ཁྱོད་རང་གང་སྐུ་ཅིག་བརླག་ཡོད་མ་རེད། ཁྱོད་རང་པེ་ཤག་མེད་པ་ཆགས་སྤྲང་པོ་ཆགས་པ་ར་ཅིག་ཡིན་ན་ཁོ་པེ་ཤག་ལབ་ཡ་དེ་ཁོ་སླེབས་ཡ་ཡོད་རེད། འགྲོ་ཡ་ཡོད་རེད། སྤྲང་པོ་ཆགས་ཡ་རེད། དེ་ཧང་སང་ཡ་ཡོད་མ་རེད། གང་གོ་ཅིག་རོ། ཁྱོད་རང་གི་འཕྲོད་བསྟེན་དེ་བརླག་པ་ར་ཅིག་ཡིན་ན་ཁྱོད་རང་ཏོག་ཙམ་བརླག་ཡོད་རེད་ད། རོ། If you lose your health, you lose something. རོ། ད་སྡུག་ཤོས་དེ་ག་རེ་ལབ་ད། If you lose your character. རོ། ཁྱོད་རང་གི་ཀེ་རེག་ཊར་ཁོ་རང་བརླག་ཡོད་ན་རེད་ད། དེ་ནི་ཁྱོད་ཚང་མ་བརླག་ཚར་ད། མི་འདི་ལ་རོ། སྤྱོད་པ་གང་སྐུ་ཅིག་ལྟ་ཡ་མི་འདུག་ལབ་ཡ་ཅིག་ཡོད་རོ། དེ་འདྲས་ཀྱི་ལབ་ས་ཅིག་ག་ལ་སླེབས་ཚར་ན་རོ། ཁྱོད་རང་མི་གི་ཆ་མ་བཞག་ས་ཅིག་ལ་སླེབས་སོང་ན་ཁྱོད་རང་ཀེ་རེག་ཊར་བརླག་ཚར། དོན་དག་རྡོག་རྡོག་ཀེ་རེག་ཊར་ལབ་ན་ད་མི་གི་ཆ་མ་བཞག་ས་རོ། འོ་འདི་ཡིན་གཅིག་མིན་གཅིག་དྲང་ཚུགས་བརྟན་པོ་ཟིན་དགོས་རེད་ད། སྤེན་པ་ཚེ་རིང་ད་ལྟ། ཁྱོད་རང་སྤེན་པ་ཚེ་རིང་ད་ལྟ་བཀའ་བློན་ཡག་པོ་ཆགས་ཡོད་ན་རེད་ད། བཀའ་བློན་གྱི་དཀའ་ངལ། བཀའ་བློན་ཡག་པོ་ཅིག་དང་དངོས་གནས་ཁོ་རང་སྤེན་པ་ཚེ་རིང་འདི་ནི་ཡག་ཅིག་དངོས་གནས་དྲང་པོ་ཅིག་གི་ལམ་ཁ་སྒང་ལ་འགྲོ་ནས་རོ། དྲང་པོ་ཅིག་གི་ལམ་ཁ་སྒང་ལ་འགྲོ་ནས་སྲིད་སྐྱོང་ཆགས་ཡོད་ན་ཡིན་ད་ཡིན། ང་ཚོ་ཁས་ལེན་དགོས་བྱེད་ཀྱི་རེད་བ། རོ། མི་མང་འདི་གལ་ཆེན་པོ་བརྩི་དགོས་རོ། རོ། ཡིན་ན་སྤེན་པ་ཚེ་རིང་མ་བིན་བྱས་ནས་ཡར་སླེབས་སྐྱོ་ཡིན་པ་ཅིག་དང་ཨ་ནི་སྒང་ལ་དམ་འབུལ་བྱེད་སའི་གི་ད། དམ་འབུལ་བྱེད་ས་འདི་གི་མི་འདི་ཁོ་རང་ཨ་ནི་ད་ལྟ་མི་འདུག་བས། དྲང་པོ་ཆ་མེད་སྐྱོ་ཅིག་དང་འདི་འདྲའི་གི་དཀའ་ངལ་ཅིག་ཡིན་དུས་ཙམ་པ་ལ་རོ། འདི་རྩ་བ་ཉིད་ནས་ཏག་ཏག་ཆགས་ཀྱི་ཡོད་མ་རེད་ད། དོན་དག་རྡོག་རྡོག་འོ་འདི་རེད་ད། དཀའ་ངལ་ཆེ་ཤོས་ཅིག་སྲིད་སྐྱོང་མིན་པའི་རྒྱུ་མཚན་རེད་ད། སྲིད་སྐྱོང་ལ་ནི་ངོས་ལེན་བྱེད་མ་ཐུབ་པའི་རྒྱུ་མཚན་འོ་འདི་རེད། འདི་ཧ་གོ་བ་བྱེད་རོགས་བྱེད་རོགས། མི་དེ་ཚོ་གིས་མ་བིན་བརྒྱ་བཤད་ན་ཨ་ནི་བདེན་པ་འགྱུར་གྱི་རེད་ལབ་ཡོད་དོ། སྤེན་པ་ཚེ་རིང་ལ་འོས་ཤོག་མ་བླུག་མཁན་ཚོ། ཁྱོད་རང་ཚོ་རོ། ཁྱོད་རང་ཚོ་གིས་རོ་འོས་ཤོག་མ་བླུག་དགོས་ཡ། བླུག་མ་དགོས་ཡ་རྒྱུ་མཚན་ད་ལྟ་ཡ་རོ་ཏག་ཏག་བསྡད་ཡོད་རེད་ད། མི་ཁོ་ལ་རེ་བ་རྒྱག་ཡ་གང་མི་འདུག་བ། ཁོའི་གི་རྫིག་པོ་བཤད་དགོས་ས། ད་ལྟའི་དུས་ཚོད་དེ་ལ་རོ། ཕར་ཁ་བཏང་ནས་བཤད་དགོས་ས་ལ་རོ། ཁོས་ཚུར་མནེམ་ནས། ཨོ་ཁྱོད་རང་ཚོ་ད་ལྟ་མི་འབོར་གྲངས་བཤེར་མ་རེད། མི་འབོར་གྲངས་བཤེར་མ་རེད། གང་ས་ཅིག་ཅིག་རེད་ལབ་ནས་ཁོས་མང་པོ་ཅིག་བཤད་བསྡད་ཀྱི་འདུག་བ། ཁོ་རང་གི་སྐད་ཆ་ཚང་མ་འགྱུར་བ་འགྲོ་ནས་སྐད་ཆ་ཚང་མ་འགྱུར་བ་འགྲོ་བསྡད་ནས་མི་འདུག་ད་མི་འབོར་གྲངས་བཤེར་དེ་གི་དཀའ་ངལ་ག་ཚོད་བཟོས། མི་འབོར་ཞིབ་བཤེར་རེད། གྲངས་བཤེར་མ་རེད་ཡིན་ན་ཅིག་ལབ་ནས་མང་པོ་ཅིག་ལབ་ཀྱི་འདུག་གྲངས་བཤེར་རེད་ཞིབ་བཤེར་མ་རེད་ཡིན་ན་ཅིག་ལབ་ནས། དོན་དག་རྡོག་རྡོག་རོ་ཡར་བཤད་ན་འདྲ་མར་བཤད་ན་འདྲ། གཉིས་མ། ཁོང་ཚོས་ཀྱི་མི་མང་མགོ་སྐོར་གཡོག་ཡས་ཀྱི་སྐད་ཆ་ག་རེ་བཤད་ཤེས་ཀྱི་རེད་ལབ་ན། ངས་དོན་དག་རྡོག་རྡོག་བཤད་པ་ར་བྱས་ན་སྤེན་པ་ཚེ་རིང་ཁོང་ཚོས་ཀྱི་མི་མང་གི་མགོ་སྐོར་གཡོག་ཡས་ཀྱི་སྐད་ཆ་ག་རེ་བཤད་ཤེས་ཀྱི་རེད་ལབ་ན། འདི་བོད་སྤེན་པ་ཚེ་རིང་གཅིག་པོ་མ་རེད་ད། གཞུང་གི་ཞབས་ཕྱི་ཞུས་ནས་རོ་ལོ་མང་པོ་བསྡད་མྱོང་མཁན་ཅིག་ཡིན་ན་རོ་ཁོང་ཚོས་ཀྱི་འདི་ཚིག་འདི་རྩེད་མོ་རྩེ་ཤེས་ཀྱི་རེད། ག་ཅི་ལབ་ད་ཁོང་ཚོ་དང་པོ་ནས་མ་བིན་བྱེད་ཡས་ཀྱི་འཆར་གཞི་ཡོད་དུས་ཙམ་པ་ལ་ཁོང་ཚོ་ག་བ་ག་བ་ལ་མ་བིན་བྱེད་དགོས་ཡོད་མེད་འདི་སྐད་ཆ་བཤད། ད་མི་འབོར་ཞིབ་བཤེར་མ་རེད། མི་འབོར་གྲངས་བཤེར་རེད་ལབ་ཡ་འདྲ་བོ་དང་མི་འབོར་གྲངས་བཤེར་མ་རེད། མི་འབོར་ཞིབ་བཤེར་རེད་ལབ་ཡ་འདྲ་བོ་དང་འདུ་འཛོམས་ཀྱི་དཀའ་ངལ་འདི་རོ། ཁྱེད་རང་ཚོ་ཉི་མ་བྱུང་སོང་བ། སུ་མོ་ཊོ་དཀའ་ངལ་བྱུང་སོང་བ། རོ། ཨ་ནི། ལས་ཀ་ཤུལ་ནས་འགྲོ་ཡིན་མ་གཏོགས་ལས་ཀ་གཡུག་ནས་འགྲོ་མེད་ལབ་ཡ་འདྲ་བོ། ཤུལ་ཡིན་ལབ་ཡ་འདྲ་བོ། ཤུལ་ལབ་ཡ་ཚིག་དང་ཨ་ནི། སུ་མོ་ཊོ་ལབ་ཡ་ད་བོད་པ་གི་སྤྱི་ཚོགས་ནང་ལོགས་ལ་མི་དཀྱུས་མའི་གི་མི་ཚེ་ནང་ལོགས་ལ་གོ་མ་མྱོང་རྒྱུ་ཚིག་མང་པོ་ཅིག་བཤད་སོང་། འདི་ནང་བཞིན་སྤེན་པ་ཚེ་རིང་གིས་ད་རིང་ཡང་གྲངས་བཤེར་དང་ཞིབ་བཤེར་གཉིས་ཀྱི་བར་ལ་ཡང་སྐད་ཆ་ཅིག་བཟོས་ནས་མི་འདོད། སྙིང་རྗེ་པོ་ཅིག་བཟོས་དགོས་རེད། ད་དོན་དག་རྡོག་རྡོག་འདི་མགོ་ཚོས་པ་བྱེད་དགོས་རེད་རོ། ཡང་ང་ཚོ་ཧ་གོ་བ་བྱེད་དགོས་རེད། འདི་ཚོ་དཔེ་གལ་ཆེན་པོ་རེད་འདུག་ད་མི་འདི་ཚོའི་གི་སྒང་ལ་སླེབས་ནས་རོ། ད་ལས་ཀ་ནི་འཇོན་གི་མི་འདུག་ཨ། དྲང་པོ་ལབ། མི་མང་མར་མགོ་འབུར། མི་མང་ཡར་ཏོག་ཙམ་འབུར་ཡོང་གི་བསམ་ན་མར་མནན་ཐུབ་ཡ། ད་འོས་ཤོག་བླུག་བཅུག་གི་མེད་ལབ་ཀྱི་འདུག་འོས་ཤོག་བླུག་བཅུག་དང་མ་བཅུག་ཀིམ་ཇོང་བར་ལ་བསྡད་ནས་ཡོད་མ་རེད། མའོ་ཀྲུའུ་ཞི་བར་ལ་བསྡད་ནས་ཡོད་མ་རེད། ཞི་ཅིན་ཕིང་བར་ལ་བསྡད་ཡོད་མ་རེད། ར་ཤི་ཡ་གི་པུ་ཏིན་བར་ལ་བསྡད་ཡོད་མ་རེད་རོ། མི་གཅིག་གིས་བླུག་བཅུག་དང་མ་བཅུག་ལབ་ཡ་གི་དེ་འདྲའི་གི་དབང་ཆ་ཅིག་དཔེ་སྣང་བ་སྐྱིད་པོ་ཞིག་སྐྱེས་ཤིག་དང་དངོས་གནས་ཁོ་རང་འདི་ཚོ་དམར་ཤོག་རང་གི་ལྟ་བ། མི་གཅིག་གི་དབང་ཆ་ཟིན་ཡ་དང་མི་གཅིག་ལ་རྦད་ཁོ་རང་དབང་འཛིན་དགོས་ཡ་གི་རོ། དབང་ཆ་དགོས་ཡ་གི་རོ། དེ་འདྲའི་རྐྱང་རྐྱང་གི་མེན་ཊ་ལི་ཊི་ལ་ཡོད་རོ། བཤད་ན་ནི་སློབ་སྦྱོང་ཡག་པོ་བྱས་ཡོད་རེད། ག་ས་ཀོ་ལེཇ་གཅིག་ཐོན་རེད། གཉིས་ཐོན་རེད། གསུམ་ཐོན་རེད། མང་པོ་ཅིག་བཤད་རོ། ཡིན་ནའི་ཀླད་པ་འདི་ད་ལྟའི་དམར་ཤོག་གི་ལྟ་བ་ལབ་དགོས་རོ། མི་མང་མནན་ཐུབ་ཡ། མི་མང་མར་ག་འདྲས་མནན་དགོས་འདུག་ཆོ་འདི་བས། མནན་ཐུབ་རེད་བས། འདི་རེད་བ། ཁྱེད་རང་ཚོ། ད་ལྟ་འདི་མ་འགྱངས་བ་ར་ཅིག་ཡིན་ན་ངས་འདི་དཀའ་ངལ་མཐོང་གི་མི་འདུག་དཀའ་ངལ་ཁྱོད་རང་མཐོང་མ་མཐོང་ན་ཡང་ཁྱོད་རང་མི་གཅིག་རེད་བ། སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བསྡད་མཁན་གྱི་ད་ལྟ། སྤེན་པ་ཚེ་རིང་། སྐུ་ངོ་སྤེན་པ་ཚེ་རིང་མི་གཅིག་རེད་བ། ཁྱོད་དཀའ་ངལ་མ་མཐོང་ན་མི་མང་སྟོབས་ན་འདི་གི་དཀའ་ངལ་མཐོང་གི་ཡོད་རེད་འདི། ཆོས་ལུགས་དང་དེ་འདྲའི་ག་རེ་ཡིན་མེད། ཆོས་བརྒྱུད་ག་རེ་ཡིན་མིན་ཆོས་ལུགས་ག་རེ་ཡིན་མིན་དེ་འདྲའི་སྐད་ཆ་དྲིས་ཡོང་དུས་ཙམ་པ་ལ་མི་མང་ལ་དཀའ་ངལ་མཐོང་གི་ཡོད་རེད། ང་ཚོའི་གཞུང་དེ་མི་མང་གི་གཞུང་རེད་པས། མི་གཅིག་གི་གཞུང་རེད་པས། སྤེན་པ་ཚེ་རིང་མཐོང་གི་མི་འདུག་ལབ་ན་ཧང་སང་ཡ་ལ་ཧོན་འཐོར་ཡ་གང་མི་འདུག་བ། སྤེན་པ་ཚེ་རིང་མ་མཐོང་རྒྱུ་མང་པོ་བྱུང་ཡོད་རེད་བ། རེད་བ། འདི་ཡིན་དུས་ཙམ་པ་ལ་ཁོ་རང་ཁོ་རང་སྣང་བ་དག་ནས་ད་ག་རེ་བྱེད་དགོས་ཡོད་ན་བསམ་ནས་མི་འདུག་བས། མི་མང་འདི་རྐྱང་རྐྱང་གཙོ་བོ་ཆེ་ཤོས་ང་ཚོ་ད་ལྟ་འདི་ལ་སྲིད་ཀྱི་ཐོག་ནས་རེད་བ། རྒྱ་གར་དང་རྒྱ་མི་གཉིས་བསྡུར་བསྡད་ཡོད་རེད། འཛམ་བུ་གླིང་གང་ཟག་རྒྱ་མི་ལ་ད་ལྟའི་གནོན་ཤུགས་སྤྲད་བསྡད་ཡོད་ག་ལ། བོད་ང་ཚོའི་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་ཡིན་ལབ་ནས་རེད་བ། རྒྱ་མི་ལ་ཚིག་གཅིག་འདུག་ག་ལབ་ཡ་ལ་ཅིག་ཞེ་པོ་འཛེམ་སྣང་བྱས་ནས། བོད་པ་ལ་ནི་དངོས་གནས་ཁོ་རང་འོས་ཤོག་བླུག་བཅུག་གི་མེད། གཅིག་བྱེད་བཅུག་གི་མེད། འདི་ལ་གཅིག་བྱེད་ཀྱི་རེད། འདི་ལ་གཉིས་བྱེད་ཀྱི་རེད། ད་དེ་འདྲའི་རྐྱང་རྐྱང་ཧམ་པ་བཤད་ནས་འགྲོ་བསྡད་ན་རེད་བ། ད་བོད་པ་སྔོན་མ་གི་59གི་སྔོན་གྱི་བོད་པ་དེ་ཚོ་རེད་བསྡད་ཡོད་མ་རེད་ད། རེད་བ། འཛམ་བུ་གླིང་མཐོང་རྒྱ་ཐོས་རྒྱ་མེད་མཁན་གྱི་བོད་པ་དེ་རེད་བསྡད་ཡོད་མ་རེད། རེད་བ། སྤེན་པ་ཚེ་རིང་ཁྱོད་རང་ཡིན་ནའི་རེད་བ། ཁྱོད་རང་མི་གཅིག་རེད། ཁྱོད་ཀྱིས་དེ་དཀའ་ངལ་མཐོང་གི་མེད་ན་མི་མང་གིས་དཀའ་ངལ་མཐོང་གི་ཡོད་རེད། རེད་བ། ཁྱོད་རང་མི་འབོར་ཞིབ་བཤེར་དེ་རེད་བ། སུ་གཅིག་གིས་རྒྱང་གི་མ་རེད། རྒྱང་ན་ཁྱོད་རང་ལ་དགའ་བསྡད་མཁན་ཨབ་ཕྲུག་བོད་ཀྱི་ཕྱི་མི་འདུག་བས། བོད་ཀྱི་མ་འོངས་པའི་གི་མདུན་ལམ་ཁྱོན་ནས་མཐོང་ཡ་མེད་མཁན་རེད་བ། ད་རིང་སང་ཉིན་ག་རེ་ཆགས་ཀྱི་ཡོད་མེད་མི་འདུག་བས། སོ་སོ་མི་ཚེ་ནང་ལ་སང་ཉིན་པེ་ཤ་ག་ནས་བཟོ་དགོས་ཡོད་མེད་ཧ་མ་གོ་མཁན་མི་དེ་ཚོ་གིས་རྒྱང་ཡོད་རེད་ད། དོན་དག་རྡོག་རྡོག་འདི་ནང་བཞིན་ལུག་འདྲ་བོ་ཁ་ཤས་ཅིག་གིས་ནི་རྒྱང་ཡོད་རེད་བ། ཁྱོད་རང་ཚོ་དྲང་པོ་ལབ་དགོས། སྡེ་བ་ལ་ད་ལྟ་རྒྱང་ནས་དེ་འདྲ་འདུག་མི་འབོར་ཞིབ་བཤེར་ག་ལ་རེད་བ། ཡིན་རྒྱུ་འདི་ལས་ཀ་འདི། མི་འབོར་ཞིབ་བཤེར་གྱི་ལས་ཀ་འདི་རེད་བ། འདི་ལ་སྤྲད་ཡོད། སོ་སོ་དེ་ལ་བོད་རིགས་སྤྱི་མཐུན་ཚོགས་པ་ལབ་ཡོད་རེད་བ། བོད་རིགས་སྤྱི་མཐུན་ཚོགས་པ་གི་བྱེད་སྒོ། ཡིན་ནའི་དེ་ལ་མི་སྒེར་པ་གི་བྱེད་རོགས་བྱེད་ལབ་ཡིན་ན་ག་རེ་ལབ་ཡིན་ན་གང་ཞིག་མི་སྒེར་པ་གཞུང་ཞབས་པ་ཟུར་པ་དེ་འདྲས་ཀྱིས་འདི་ཤོག་གུ་འདི་འཁྱེར་ནས་འདི་རྒྱང་དགོས་རེད་ལབ་ནས་ཨུ་ཚུགས་རྒྱག་ནས་འགྲོ་བསྡད་ཤག་དོན་དག་རྡོག་རྡོག་བཤད་ན་རེད་ད། ཁྱེད་རང་ཚོ་ལ་རེད་བ། ང་ཚོ་ཊོ་རོན་ཊོ་ལ་གཞུང་ཞབས་པ་ཟུར་པ་དེ་འདྲས། རྙོག་དྲ་ནང་ལ་ག་དུས་ཡིན་རེད་བ། ག་དུས་ཡིན་ན་རྙོག་དྲ་ནང་ལ་འཛུལ་བསྡད་མཁན་གྱི་རེད་བ། དེ་འདྲས་མི་གིས་ཨ་ནི་དེ་མི་འབོར་ཞིབ་བཤེར་དེ་རྒྱང་རོགས་བྱེད་ལབ་ནས་ནང་སྒོ་འགྲམ་ལ་འཁྱེར་ནས་ཁོ་རང་ཚོ་ངོ་ཤེས་པ་ངོ་ཤེས་པ་ལ་ཨེ་འདྲ་བྱས་ནས་བཤད་ནས་འགྲོ་བསྡད་ཤག་རེད་བ། དེ་ཚོ་གང་ཁོ་ཅིག་ཡོང་མ་རེད་ད། གཞུང་ཞབས་པ་ཟུར་པའི་གི་ཟུར་པ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ན་ཁྱོད་རང་ཚོ་གི་རྡོག་རྒྱ་དེ་དོན་ཚར་རེད། ཊོ་རོན་ཊོ་ལ་ད་ལྟ་བར་དུ་ཁྱོད་རང་ཚོ་རེད་བ། ཕར་ཙི་ཙི་སྐམ་པོ་ཡིན་ལ་སོ་སྟོན་བྱས། ཚུར་བྱིའུ་ཡིན་ལ་ནི་གཤོག་པ་སྟོན་སྟོན་བྱེད་དེ་འདི་རེད་བ། ད་འགྲིག་གི་མ་རེད། ཁྱོད་རང་ཚོ་གི་གཞུང་ཞབས་པ་ཟུར་པ་ཡིན་ན་གཞུང་ཞབས་པ་ཟུར་པ་གིས་གཞུང་ཞབས་པ་ཟུར་པ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ན་གཞུང་ཞབས་པ་ཟུར་པ་ཚང་མ་ལ་རྒྱབ་སྐྱོར་བྱེད་དགོས་རེད་བ། རེད་བ། ཟུར་པ་ཚང་མ་ལ་རྒྱབ་སྐྱོར་བྱེད་དགོས་རེད་བ། འདི་བྱེད་མ་སོང་བ། བྱེད་ཀྱི་མི་འདུག་བ། རེད་བ། འདི་ཡིན་དུས་ཙམ་པ་ལ་གཞུང་ཞབས་པ་ཟུར་པ་དེ་ཚོ་གིས་རྒྱབ་སྐྱོར་བྱེད་དེ་དེ་བོད་སྤྱི་པ་ལ་སེམས་ཤུགས་བྱེད་ཡོད་དང་། ཨ་ནི་ཁྱོད་རང་ཚོ་གི་ཉམས་མྱོང་འདི་ག་ལ་བེད་ཁོ་རང་ཉམས་མྱོང་འདི་དང་བོད་སྤྱི་པ་དང་མི་མང་མི་རིགས་འདི་ལ་བསམ་བློ་བཏང་ནས་ཁྱོད་རང་ཚོ་བྱེད་ཀྱི་ཡོད་བ་དེ་ང་ངོས་ལེན་མེད། ད་གཞུང་ཞབས་པ་ཁ་ཤས་ལབ་ཀྱི་ཡོད། ད་ཚང་མ་ལབ་ཀྱི་མེད་རེད་བ། མང་པོ་ཅིག་གཞུང་ཞབས་པ་ད་རེས་ཁ་སང་གཞུང་ཞབས་པ་ཟུར་པའི་གི་མིང་འཁྱེར་ནས་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་བསྡད་མཁན་གྱི་མང་པོ་ཅིག་འདུག་བ། དེ་ཚོ་ཚང་མ་ཁེ་ཕན་རང་གི་ཆེད་དུ་བྱེད་ཀྱི་ཡོད་བ་དེ་གསལ་པོ་རེད། རེད་བ། ཁེ་ཕན་མེད་པ་ར་ཅིག་ཡིན་ན་མཐོང་སོང་། ཁེ་ཕན་མེད་མཁན་གྱི་གཞུང་ཞབས་པ་ཟུར་པ་མང་པོ་འདུག་ངོ་ཤེས་པ་མང་པོ་ཡོད། ནིའུ་ཡོག་ལ་ཡོད། ཨ་རི་བྱང་ཨ་མེ་རི་ཀ་ལ་གཞུང་ཞབས་པ་ཁེ་ཕན་མེད་མཁན་དངོས་གནས་ཁོ་རང་ལྷག་བསམ་རྣམ་དག་ཞབས་ཕྱི་ཞུ་བའི་རིང་ལ་ཞབས་ཕྱི་ཞུས། ཞབས་ཕྱི་མཚམས་བཞག་པའི་རིང་ལ་ཞབས་ཕྱི་མཚམས་བཞག་ནས་རེད་བ། ཕྱར་གྲུ་མཉམ་འདེགས་བྱེད་བསྡད་མཁན་མི་མང་དཀྱུས་མ་གི་མར་བསྡད་ནས། ས་ཆ་ག་ལ་བསྡད་ནས་རེད་བ། ང་མི་དཀྱུས་མ་ནང་བཞིན་གྱི་རེད་བ། ཕྱར་གྲུ་མཉམ་འདེགས་བྱེད་མཁན་རེད་བ། གཞུང་ཞབས་པ་དཔེ་མང་པོ་འདུག་ཁྱེད་རང་ཚོ་གཞུང་ཞབས་པ་ད་ཁ་ཤས་ཅིག་གིས་མི་ཐེབས་ཆག་ཁ་ཤས་ཅིག་གིས་ཨ་ནི་ལས་ཀ་གང་བྱུང་མང་བྱུང་བྱེད་ཡོང་དུས་ཙམ་པ་ང་ཚོ་གཞུང་ཞབས་པ་གཞུང་ཞབས་པ་ལབ་ཀྱི་འདུག་ཁྱེད་རང་ཚོ་མ་ཕོག་རོགས་བྱེད། གཞུང་ཞབས་པ་ཟུར་པ་མང་པོ་ཅིག་ཡོད་རེད། ཡང་སྡེ་བ་ལ་རེད་བ། དངོས་གནས་ཁོ་རང་ལྷག་བསམ་རྣམ་དག་ཡིན་མཁན་འདི་ཚོ་མ་ཕོག་རོགས་བྱེད། ཡིན་ནའི་གཞུང་ཞབས་པ་ཟུར་པ་མང་པོ་ཅིག་གིས་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ཡས་དེ། སོ་སོ་རང་གི་ཁེ་ཕན་སྒང་ལ་རེད་འདུག་གཞུང་ཞབས་པ་གིས་གཞུང་ཞབས་པ་ལ་རྒྱབ་སྐྱོར་བྱེད་ཡོད་ན་ཁ་སང་དེ་ལ་སྲིད་ཟུར་མཆོག་གཞུང་ཞབས་པ་ཆགས་ཚར། གཞུང་ཞབས་པ་གིས་གཞུང་ཞབས་པ་ལ་དངོས་གནས་ཁོ་རང་བོད་སྤྱི་པ་དང་རྐུབ་བཀྱག་འདི་ལ་ངོས་འཛིན་བྱས་ནས་མཐོང་སྤྲད་ཀྱི་ཡོད་ན། ཁ་སང་སྲིད་ཟུར་མཆོག་དེ་ཊོ་རོན་ཊོ་ལ་ཕེབས་དུས་ཙམ་པ་ལ་གཞུང་ཞབས་པ་ཟུར་པ་ཚོ་གིས་ཕེབས་ནས་དེ་ལ་མདུན་ལ་བསྡད་ནས་ལྟ་དང་། ཁྱོད་རང་ཚོ་གཞུང་ཞབས་པ་སུ་སུ་སླེབས་འདུག་ཁ་ཤས་ཅིག་མ་གཏོགས་ཡོད་མ་རེད། སྲིད་ཟུར་མཆོག་ལ་རྒྱབ་སྐྱོར་བྱེད་མཁན་ལ་ཡིན་ད། འདི་ཡིན་དུས་ཙམ་པ་ལ་གཞུང་ཞབས་པ་ལབ་ཡ་དེ་མིང་དེ་གཞུང་ཁ་ཅིག་མིང་དེ་མ་འཁྱེར་རོགས་བྱེད། རེད་བ། ཁྱེད་རང་ཚོ་ཡག་པོ་བྱེད་མ་སོང་། དྲང་པོ་བྱེད་མ་སོང་། འདི་ཡིན་དུས་ཙམ་པ་ལ་གཞུང་ཞབས་པ་མང་པོ་ཅིག་ལ་དངོས་གནས་ཁོ་རང་མགོ་གཉིས་མ་ཡིན་པ་ཅིག་དང་། ཁྱེད་རང་ཚོ་ཁེ་ཕན་ཅིག་གི་དོན་དག་ལ་བྱེད་ཀྱི་ཡོད་པ་དེ་ང་ཚོ་གསལ་པོ་ཧ་གོ་གི་རེད། མི་མང་གིས་ཊོ་རོན་ཊོ་མི་མང་གིས་ཧ་གོ་གི་རེད། གོ་གི་རེད་ད། རེད་བ། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་འོ་འདི་བཤད་འདོད་བྱུང་སོང་། ཨ་ནི་ད་ཞུ་ཞུ་མང་པོ་ཅིག་བཤད་ནས། ད་ངས་སང་ཉིན་གནངས་ཉིན་དུས་ཚོད་སྟོང་པ་ཅིག་སླེབས་ཀྱི་རེད་བ། ཡང་ངས་སྐད་ཆ་ཅིག་བཤད་ཡོང་གི་ཡིན་ད་རེད་བ། ཨ་ནི་ལྷན་རྒྱས་ཚོ་ཐུགས་ཅག་གནང་རོགས་གནང་། སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཨ་ནི་མགྱོགས་པོ་མཇལ་ཡོང་། མ་རེད་པས།